ཊུབ་ལྟ་དེ། ཤེས་རང་ཚོ་ལོག་ཌའུན་གི་ཨོན་ལའིན་ལབ་ཚུགས་མ་རེད། ཅི་མེད། ང་ཚོ་ལ་ཡོད་ཡོད་ཡུ་ཊུབ་ལྟ་ཡོད་དེ་བ་རེད། ཉི་མ་གཅིག་གུང་སེང་ཡང་ཡེ་ཤེས་ག་ཅི་དེ་རིང་ཡང་ཆུ་རྐྱལ་ག་འགྲོ་རེད་ལེན་ཆེ། ཁ་ཆེ་མུག་རྒྱུ་རིང་པོ་ཆུ་རྐྱལ་མེད་ད་ཡ། ཉི་མ་ང་ཡོད་མང་པོ་ཁྱི་འགྲོ་གོ་རེད་ཡེ་ཤེས་ལ་ད་ད་ལོ་འགྲོ་རེད་མ་སི་ལ་སི། དབྱར་ཁ་སླེབས་མེད་རེད་ཨ། ཆུ་ནང་འཕྲོ་བརླག་འགྲོ་གི་རེད། འགྲོ་གི་མ་རེད། འགྲོ་གི་མ་རེད། སྐད་ཆ་སྐད་ཆ། ཨ་ཅག་གི་ཚུ་ཚུ་སྐོར་དུ་འགྲེལ་བཤད་རྒྱག་དེ་ཞིག་མ་ལ་ཁ་ཅིག་རེད། ཞལ་ལག་ག་ལ་ཁྱེར་ན་ཁ་ཅིག་རེད་གོ་ཅོག་ཆག་གི། ང་ཚོ་ཚང་མ་སྤུན་ཀྱག་རེད་ད་དེ། ད་ང་ཚོ་ཚང་མ་ག་རེ་ཐོབ་ཅུ། ཁོ་ཚོ་ཚང་མ་ཁྱོད་ཀྱི་ཁར་གྲོགས་པོ་རེད་སྤུན་ཀྱག་རེད། སྤུན་ཀྱག་དང་གྲོགས་པོ། ཨ་ལེ། ཁོ་སུ་རེད་ཁོ་མིང་ག་རེད། ཁོ་མིང་། ཁོ་རེད་ཁྱོད་ལ་ཅོ་ཅོ་ལབ་མ་རེད། ཅོ་ཆི་མི་ལབ་མ་རེད། ཨ་ནི་ཕ་ཅོ་བུ་མོ་མིང་། ཨ་ནི། སུ་རེད། ཨ་ཅག་པད་མ་ཡིན་གྱི་རེད། ཨ་ནི། ཨ་ཅག་བསྟན་འཛིན། ཨོ་གི་ཨ་ཅག་བསྟན་ཡང་རྫུན་མ་ཡིན་མ་ལ། ཁོ་རང་མིང་ཟེར་འདུག་དེ་བ་ཞིག་ཁོ་རང་རིན་པོ་ཆེ་རེད་ཤག་ད་དེ་ཀེམ་གཉིས་པ་རྙིང་པ་ལ་མ་བྷ་སི་ཀེ་ཊི་བྷོལ་ཨེན་ཏི་ཡག་པོ་བཟོས་ཤག་ཏེང་གི་མེ་ཅིང་རེད་ཤག་ཀེམ་ལྗང་གུ་ལྗང་གུ་ཤག་ཨོ་ད་དེ་གཞིས་ཆགས་ད་ནང་ཆེན་པོ་ཆེན་པོ་འདུག་གེ་ཀེམ་ཉོ་བོ་འདུག་ཨོ་ཊོ་དེ་གཅིག་ལ་དགུ་དེ་ཡོད་གི་རེད་ད། ད་ང་སྤུ་གུ་ཞིག་ཁྱེར་ར་ཆུ་རྐྱལ་ག་འགྲོ་ཡིན་པ་སྤུ་གུ་དང་ཉོམ་ན་གཅིག་དང་ནང་ལ་བསྡད། མོ་བೈལ་ལ་འཐོམ་འདུག་མོ་བೈལ་འཐོམ་པ་རེད། ཚང་མ་ཆུ་རྐྱལ་ག་ཁྱེར་འགྲོ་ན་ཏིས་ཨམ་ཅོག་ཏག་ཙི་ར་ཁོ་རང་ཚོ་ལ་ཡི་སྐྱིད་པོ། ད་ང་ཚོ་འོ་དེ་འགྲོ་ཡིན་པ། ད་སྤུ་གུ་དེ་ཚོ་ནང་ནས་མར་ཐོན་ཨོ་ཊོ་མཐོང་ཡ་མི་འདུག་ད། ཀེམ་གཉིས་པ་ལ་ཨོ་ཊོ་མི་འདུག་སྐད་བཏང་དགོས་འདུག་ཨ། ད་ང་ཚོ་རོ་ཌི་འགྲམ་ལ་སླེབས་ས་རོ་ཌི་འགྲམ་སླེབས་ན་ཨ་འདི་རྒྱག་ས་ཀེམ་གཉིས་པ་མཚོ་ལ་སླེབས་སོང་། ཀེམ་གཉིས་པ་མཚོ་འགྲམ་ལ་རེད་འདུག་ཨ། ཨོ་ཁེ་ད་དེའི་འགྲམ་ལ་ཀེམ་གཉིས་པ་མཚོ་ཡོད་རེད། དེ་ད། ཨ་ལས་ངན་ཏུ་རི་ད་ཡིན་གྱི་རེད་བསམ་སོང་། ཏིས་གོ་ཨ་གོ་ཨ་ལ་ཟེར་ཨ་པར་ལ་ཟེར་ཨ་རྐང་པ་ནང་རྡོ་འཛུལ་སོང་། རྐང་པ་ནང་རྡོ་འཛུལ། རྐང་པ་ནང་རྡོ་འཛུལ་སོང་། ཅ་པལ་ནང་རྡོ་འཛུལ་སོང་། ཞུ་བྱས་ཏེ་དེ་ད་ཞིག་པོ་མེར། སྟོབས་ཆུ། I love you. ཨ་ལེ། ཡ། ད་ཐག་རིང་པོ་ནས་ཨོ་ཊོ་ཅིག་མཐོང་སོང་། དེ་ཚོ་ཚང་མས་ལག་པ་བརྐྱངས་བརྐྱངས་ནས་ཨོ་ཊོ་དེ་བཀག་ཐུབ་པ་བྱས་སོང་། ད་ངའི་མཉམ་དུ་བསྡད། ང་རང་ཚོ་སྤང་ཅིག་སྤང་ཕྲུག་འགྲོ་རེད་ང་ཚོ་ཨར་མི། ཁོ་ར་བུ་དེ་དང་བུ་མོ་དེ་ཕ་མ་གཅིག་རེད། ཨ་ནི་ཡེ་ཤེས་དང་སྟོབས་ཆུ་ཕ་མ་གཅིག་རེད། ཕ་མ་གཅིག་ཕ་མ་གཅིག་རེད། ད་ཨོ་ཊོ་ནང་སྐད་བཤད་འགྲོ་རེད། ད་ཨོ་ཊོ་བ་ལ་ག་ཚོད་ལབ་ཡོད་ན་ཅི་ཤེས། क्या 50 है बोले ना? 50 है वहाँ। 50 है, 50। 50 है, 50। འགྲོ། འགྲོ་རེད། 50 60་རེད་ཤག་འགྲོ། ཨ་ན་གི་ཁྱི་འགྲོ་རེད། ཕར་འགྲོ་སྐོར་ང་ཚོ་འདི་ནི་སེ་རེ་རེད། ཨ་ལེ་ཧོང་རེད་རེད། ང་ཀེམ་ཕར་ཕྱོགས་འགྲོ་འདི་ཤག་ཨོ་ཁེ་ད་ང་ཚོ་སེ་ར་གི་ཆུ་གི་ས་ལ་འགྲོ་རེད། ཨ་འདི་རྒན་གསོ་ཁང་རེད། ཨོ་འདི་རྒན་གསོ་ཁང་རེད། འདི་སྔོན་མ་ང་ཚོ་རེད། སྟོབས་ཆུ་ལག་པ་ནང་ལོགས་བྱས་མ་ཕར་ཕྱོགས་ནས་མོ་ཊ་ནས། དེ་ནང་ལོགས་གཏོང་གོ་སྙིང་རྗེ། ཁོ་སའུ་ཏི་ལེ་མེད་ར། ཅོན་ཏ་ར་ཡོད་འདུག་ཨ་ལེ། ཨ་ཧ། ཨ་ལེ། དཀོན་མཆོག་གི་དེ་སྐབས་རེད། ད་ང་ཚོ་སེ་ར་སུ་མིང་པུལ་ལ་འགྲོ་རེད། སེ་ར་སུ་མིང་པུལ་སྟེང་འོག་ཁ་སང་དེ་ས་བར་དང་། ད་ང་རང་ཚོ་རྙིང་པ་ལྟ་བུ་དེ་འགྲོ་རེད། གར་ལེན་གར་ལེན། ཆུ་ཉུང་ཉུང་ལ་ཨ་ནི་དཀོན་མཆོག་ལ་ག་ཚོད་བཏབ་སོང་ལབ་པ། གསུམ་ཐམ་པ། སྟོབས་ཆུ་བཏབ་སོང་། སྟོབས་ཆུ་བཏབ་མ་སོང་། ཨ་ལེ། དང་པོ་ཆུ་རྐྱལ་ས་ལ་སྐྱིད་ལོ་བྱུང་སོང་། དང་པོ་ཆུ་རྐྱལ་ག་འགྲོ་ཡིན་པ་སུ་མིང་པུལ་སྐྱིད་ལོ་བྱུང་སོང་། སྐྱིད་བྱུང་སོང་། ད་དེ་རིང་འདི་ལ་ག་འདྲ་བྱུང་སོང་ལ། ཨོ་ཁེ། ད་ང་ཚོ་སེ་ར་སླེབས་ཚར་སོང་། སེ་ར་གི་སུ་མིང་པུལ་ལ། ད་ང་ཚོ་དེ་ཧི་རོ་ཧི་རོ་ནི་བཞི་འགྲོ་གི་ད། ད་ང་ཚོ་ཞིག་ཆུ་རྐྱལ་གྱི་རེད་ད། ད་དེ་རིང་ང་ལྟད་མོ་བཏང་ངེས་ཡིན་པ། ཆུ་རྐྱལ་མེད་ཤེས་ཨ་མ་གི། རྐྱལ་དགོས་རེད། ང་དུག་ལོག་གི་མེད་ཁ་ལོ། ཨེ་འདྲ་རང་ཆུ་ནང་འཛུལ་བཅུག་ན་འཛུལ་ཡིན། ཨ་ནི་རློན་པ་རང་འདོད་པས། གང་གང་མེད་རློན་པ་རང་མ་ཐོན་རེད། འགྲོ་མ་ལ་སྟེ། ཨ་ཚ་ཚ། དང་པོ་ཡེ་ཤེས་ང་གཉིས་རྩེད་མོ་ཤི་མེར་མེར་རྩེ་ཡིན་པ། སྐྱིད་ཡོད་བྱུང་ཟེར། སྟོབས་ཆེ་ད་ང་ཚོ་མཉམ་རྩེད་མི་ཡ་ཞེ་སྐྱོ་ཡིན་པ། Tibet ཝི། ད་དེ། དེ་དེ་ལ་ལུག་རྫི་རྩེ་ས་ཡོད་རེད་ད། ལུག་རྫི་རྩེ་ས་ཡོད་རེད། དེ་ག་རེ་གཟུགས་པོ་བཀྲུ་ས་མཇལ་ལུག་རྫི་རྩེ་རེད། གཟུགས་པོ་མ་བཀྲུ་མཁན་ལུག་རྫི་རྩེ་རེད། ཨ་ལེ། དེ་ཡེ་ཀིམ་ཉ་འོར་ད་དེ། དེ་ནང་མི་དེ་ཚོ་ཁ་ལག་ཁྱེར་ནས་སླེབས། དེ་ཁ་ལག་ཟ་བྱེད་སྐོར་ད། སྟོང་པར་བཤད་མི་གཅིག་མི་འདུག་ད་ང་འཛུལ་བཅུག་གི་ཡོད་དུག་ལོག་གར་གོ་ན། ཏན་ཏེ་རེ་ཏན། ད་ཆུ་ལ་སླེབས་སོང་། ཡ་ཞག་རྩི་གི་མེད་གདོང་པར་བྱོས། ག་མེད་ནག་རིལ་ཤ་སྟག་ཡིན་པ། ད་དེ་ཆུ་དེ་དེ་རེད། སྐད་གྲགས་ཚ་བོ་གོ། སུ་མིང་པུལ་སྐད་གྲགས་ཚ་བོ་གོ། ད་ལྟ་ལས་ད། ད་སྟོན་གོ་ཨ། ད་ཁོང་ཚོ་ག་ཚོད་ལེན་གྱི་འདུག་ད། ཅི་ཅི་མིན་ནི་འགྲོ་ཚ་སྟེ། ཆུ་ཆེན་པོ་ན་འགྲོ་སི་མེར་ཁན་འགྲོ། ཡེ་ཤེས་འདི། སྣ་ཁུག་ཀ་ཡ་ད་འདྲ་མ་འདྲ་ཉོས་སི། སྟོབས་ཆུ། ཏོ་ཏོ་པི་ཏོ་ཏོ་ཨོ་དེལ་པི་ཅ་པལ་ཕྱི་ལོགས་ལ་པི་ཨ་མ། ན་བུ་མོ་བུ། སྟོབས་ཆུ། ཅ་པལ་ཕ་གི་པི་ས་ཕ་གི་གཏོང་གི་དེ། འདི་སུ་མིག་ཤེལ་རེད། ཕྱི་མི་མིག་ཤེལ་རེད། ཕྱི་མི་ཨ་ལེ་ཕ་གི་གོན་དང་། ཨ་ལེ། ཨ་ཡེ་འདི་རེད། སྟོབས་ཆུ་ཡེ་ཤེས་དང་ད་མ། ཡེ་ཤེས་བཏང་རོགས་བྱེད་དང་། ཕྱི་རུ་བཏང་རོགས་བྱེད་དང་། ད་ང་ཚོ་དེ། ཆུ་རྐྱལ་ལ་དེ་རེ་ཌི། ད་མི་ཕོ་གསར་ཕ་གི་སྙིང་རྗེ་ངའི་བུ། མིག་ཤེལ་མ་གོན་ད་མིག་ཤེལ་ཉོས་ནི། ཨ་ལེ་ཨམ་ཆོས་ག་ཡ་གོང་མེད་ནི། ཉ་འདི་གོན་ད་བ་ལ་ཆུ་གཏིང་རིང་པོ་རེད་ད་བུ། དང་པོ་འདི་གོན། ཆུ་ནང་ཐིམ་གྱི་རེད་ད། ཨ་ཡ་སྤུ་གུ་དེ་དེ་ཤོག་ངའི་སྤུ་གུ་དེ་ཚོ་ཀེམ་གཉིས་པ་ཚོ་ལ་འགྲོ་གི་ལ་ས། ཡེ་ཤེས་ཀྱི་ཕེ་ཝ་རིཊ་རག་གི་ཨ་ཀེམ་གཉིས་པ་ཚོ་དེ། ངས་མ་ཅིན་ཅི་སྐབས་སེ་མོ་ཀེམ་གཉིས་པ་ཚོ་དེ་ལིག་རེད། སྟོབས་ཆུ་ག་ཅི། རེད་མི་འདུག་ཨ་མ་རེད་མི་འདུག་གྲང་མོ་ཡིན་གྱི་རེད། བེག་གྲང་མོ། ཨ་ཅག་ཡེ་ཤེས་དུག་ལོག་གྲང་མོ་ར་འོ་དེ། འགྲོ་ད་འགྲོ། ཝའོ། ད་ཀེམ་གཉིས་པ་ཚོ་ལ་སླེབས་སོང་ང་ཚོ། ཡ་ཡ། དེ་བེག་ལ་དུག་ལོག་རློན་པ་ར་འོ་དེ་རེད། སྟོབས་ཆུ་དུག་ལོག་རློན་པ་བྱ་ཤི། དེ་བྱ་ཤི། དེ་སྟོབས་ཆུ་དེ་ག་རེད། ད་ཤོད་ཉ་ད་ག་འགྲོ་དོ་བིས་ཀིཊ་ཉོ་དེ་ནི། ཡི་དེ། གོ་ཨ་མ་གོ་ཨ་མ་བིས་ཀིཊ་ཉོ། གཉིས་ཉོ་ཡིན་པ། སྤུ་གུ་དེ་ཚོ་ཡི་གོ་ཆི་ད་བྲེལ་ལ། ད་དེ་བེག་ལ་གི་བུ་མོ་བེག་ལ་དེ་གི་ཕ་གི་འགྲོ། ཉ་བིས་ཀིཊ་ཉ། གཅིག་ཁྱེད་རང་གི། དང་ཐོག་དང་པོ་ཨ་གོ་ཨ་ཁ་པེན་དེ་ན་བླུག་གོ་ར། ཏིང་ཏང་སྟོབས་ཆུ་ཉ། སྟོབས་ཆུ་དང་བསྟན་མཉམ་དུ་སྟེར་ད་ལོ། ཁྱེད་རང་གཉིས་མཉམ་དུ་འགྲོ་དང་པོ་འགྲོ། ཨ་ཀེ། ཧི་རོ་ཧི་རོ་ནི་ཚང་མ་འགྲོ་འདུག་ག་ཉ་མཐོང་ཡ་འདུག་ང་ནི་ཉ་མཐོང་གི་མི་འདུག་ཉ་མཐོང་ཡ་མི་འདུག་བིས་ཀིཊ་སོ་སོ་ཟ་འོ་ཐུག་ས་རེད། འོ་ད་ཡུ་ཊུབ་པར་སྐད་གྲགས་ཚ་བོ་གཉིས་དེ་དེ་དེ་ད། Oh my god། ཚུར་བི་ཌིའོ་བཟོ་ཕར་བི་ཌིའོ་བཟོ་དེ། ཡ་ཡ་ང་ལ་འགྲིག་ཡོད། ང་ཁ་ལག་ཟ་མེད། ང་ཁ་ལག་ཟ་སེང་། སྟོབས་ཆུ། བསྟན་འཛིན་སྟོབས་ཆུ། ཉ་གདོང་པ་གཏོང་གི་འདུག་ག་ངོ་ཤེས་ཀྱི་འདུག་སྤུན་ཀྱག་འགྲོ་གི་འདུག་ཨ་ནི། དེ་ཡང་ག་གདོང་པ། དེ་ཡང་། འདི། སྟོབས་ཆུ་དེ་བི་ཛི་བཞག་གི་ཡ། ཁྱོད་རང་ཚོ་ཉ་ལ་ཁ་ལག་སྟོན་ནས་བི་ཛི་ཞིག་འདི། དེ་གད་སྙིགས་ནང་བླུག་ཡར་ཕ་གི་ཌསޓ་བིན་ཡོད། སྦ་ཁུག་ནང་བླུག་དང་པོ། འདི་ནང་བླུག་ན་འགྲིག་དང་། ཨོ་འདི་ཤི་འདི་ནང་བླུག་དེ་ཨ་ཅག་གིས་ག་འདྲ་སྙན་པོ་ལབ་གི་འདུག་ཉ་འདྲ་བོ་འདུག་ཉ་མ་རེད། ཉ་རེད་ཤག་རེད་ཤག་རེད་ཤག་དེ། བུ་ཆུ་དང་། ཨོ་ཉ་རེད་ཤག་ཉ་རེད་ཤག་རྔ་མ་གཡུག་སྟོབས་ཆུ་ཨ་འཇོག་མི་འདུག་ཡག་པོ་གཡུག་ཤེས་མི་འདུག་དེ་ཡར་འགྲོ་སྒང་ལ་ཀེན་སར་འདྲ་བོ་ཡོད་གི་རེད། འདི་མ་ར་ཕྲུ་གུ་མར་རིལ་ཡས་ཀྱི་ཅིག་ཉེན་ཁ་ཡོད་ཤག་ཚུགས་འདུག་ར། So that's why ཨེ་འདྲ་བྱས་ནས་ཁོ་རང་གཉིས་བལྟས་ཏེ་ཤི་ད། ཨ་ཅག་ཡེ་ཤེས་ད་མོ་ར་ཕ་གི་བལྟས་ཏེ་ཤི། ཨ་ཅག་ཡེ་ཤེས་ཆེན་པོ་ར་སྟོབས་ཆུང་ཆུང་ཆུང་ར། ཉ་ཟ་གི་མི་འདུག་ཨ་ནི། ཉ་ཟ་གི་མི་འདུག་ང་ཚོ་ཟའོ། གོ། གོ། Get set go, let's go. ཟ་གི་མི་འདུག་ཉ་ཟ་གི་མི་འདུག་ཆུ་ནང་ཐིམ་འགྲོ་གི་འདུག་འབྲེལ་བ་ཅི་མི་འདུག་ཐིམ་ན་ག་འདྲ་ཅིག་ཟ་གི་རེད། གོ་ཟ་གི་འདུག་དེ་ཟ་ངེས་མི་འདུག་སྒུག་བསྡད་ན་ཁོ་ཐིམ་འགྲོ་གི་འདུག་འབྲེལ་བ་ཁོ་རང་མི་འདུག་མཐོང་མ་སོང་གོ་ནི་ཡོད། ཁྱི་དེ་ར་ཡོད་ཡོད་ཤ་ཚ་བོ་འདུག་ད་བིས་ཀིཊ་སྟེར་འདུག་གོ་ད་ཀྱོག་ཀྱོག་བྱས་ནས་ཁ་ཟ་གི་འདུག་མི་གིས་ད་ཁ་ཁྱེར་གི་རེད་བསམ་མེད་ཚོ་མཛུ་གུ་ལ། སྙིང་རྗེ་མོ་ཞིག་འདུག་ཤ་ཚ་བོ་ཞིག་འདུག་སྙིང་རྗེ་མོ་འདུག་དེ་ཀྱོག་ཀྱོག་བྱེད་ཀྱི་འདུག་རྐང་སྟེ། ངའི་ཁ་ཐུག་སྤྲད་ན་བི་ར་ཁོ་རང་ཚོ་ཁ་ཀྱོག་ཀྱོག་བྱེད་ཀྱི་འདུག་མོ་ག་ཅིག་ཟེར་ཨ་ནི་གྲོགས་རྒྱག་ཟེར་ཨ་ཙོ། རྒྱག་སོ། ཁྱི་ཞིག་དམ་པ་ཡིན་ཟེར་ཀོ་ཀོ་དེ་ཤི། ད་ཁོ་གར་ཚེ་དེ་གཅིག་རོགས་པ་བེད་ཟེར་ངེས་མ་དེ་ལ། ཁོ་གཅིག་ཚེ་དེ་ཤི། ཚོས། ཁོ་གཅིག་ཚེ་དེ་ཤི། ཉ་ལ་ཁ་ལག་སྟེར་བ་ལེ་ཡིན་སྟོབས་ཆུ། རྨོ་མོ་བུ་ཁྲིད་ལ་ཧའི་ལ་ད། རྨོ་བུ་ཁྲིད་དྲན་གྱི་མི་འདུག་དྲན་པའི་རྨོ་བུ་ཁྲིད་ཙར། ཨ་ལེ། དེ་བསྟན་ཡང་ལེ་རེད་ཡེ་ཤེས་མ་གི་ཉ་ལ་ཁ་ལག་སྟེར་དེ་ཤ། ང་ཚོ་དེ་ཀེམ་ཉོ་ཚོ། ཨ་ལེ་ཡ་ཡ། འདི་ན་ལ་ར། དེ་ཟ་སོ། འདི་རེད་ཤ། ཕོ་རོ་ཛན་གྱི་ཨེལ་ས་ཆུ་ནང་ཚ་དེ་དེ། Let it go, let it go. ཉ་དེ་ཟ་གི་འདུག་བླུག་གི་འདུག་སྙིང་རྗེ་ཟ་སོ་ད། ད་ཡང་བླུག་ད་ཨ་རེ་འདི་མར་དུ་བ་ལ་ཡ་རང་ཅག་བླུག་ད། ཡ་བླུག་མ་སོ། ཡ་ཟ་སོ་མི་འདུག་འོ་དེ་བླུག་སོ། ཨ་ཡ། ལྟ་བར་ཆུ་ཤིང་ཆུ་དེ་འདུག་ར། འདི་མཚོ་དེ་འགྲམ་ལ་ར། ཨ་ཀེ་སིང་ཚོ་འདི་འདུག Cold coffee, lemon soda, coffee with ice cream, Tom Green, coffee with ice cream ཞིམ་མདོག་གོ་འདུག Ice cream. འདི་coffee with ice cream ཡོད་རེད། ཨ་འདི་མ་རེད་ལ་ས། ཨོ་ཀེ་འདི་ན་ཡོད་རྒྱུ་འདི་རེད་ཨ་ཡ། ཨོ་ཀེ། ང་lemon soda ཡིན། ཡེ་ཤེས་ག་རེ་ཡིན། Blue curaçao རང་འཇགས་རེད། ཨོ་blue curaçao། ཨོ་ཡ། ད་ད་ད་ཨ་མ་འདི་view འདི་ལ་ད། བཏང་དེ་འདི་ལས་ར་འདི་view འདི་ད་ག་མཉམ་པ་རེད་ལེན་བྱས་view འདི། ཀོ་ཀོ་ནཊ་པ་རུ་ལ་འགྲོ། ཨ་མ་ཨམ་སྡོང་པོ་འདུག་དེ་ད་ད་ཨམ་སྐྱེ་ཤི། ཨ་ཚོ། ད་ལབ། མ་ཀོ་ཀོ་ནཊ་སྡོང་པོ་ཚ་སར་གི་ཤི་ན་ཡི་དུ། ད་ནང་འདི་ཚོ་སྐྱེམ་ཉག་ག་ད་ད། སེང་གི་མ་སྟོབས་ཆུ་ལེན་ག་འགྲོ་གི་ཡ། སྟོབས་ཆུ་ད་སྐྱིབ་ཏག་ཧོར་ཆོད་ནས་ཧོ་གི་ཡ། ཕ་གི་དེ་དེ་ཤ་གེམ་རྩེ། རྩེད་མོ་རྩེ་ཚུར་ལེན་མི་འདུག་དེ། དེ་སྤུ་དེ་འདི་རྩེ་འདི་ཤི། མཐོང་གི་མི་འདུག་ཨ་ཚོ། དེ། ཏག་ཏག་ལས་སུ། དགོན་དག་ལ་ད་དགོན་དག་ལ་སྟོབས་ཆུ་དེ་དགོན་དག་ལ་ས་རེ་ལིང་ཅ་ས། ཀེམ་ཉོ། རོགས་པ་བྱེད་ད་རོགས་པ་བྱེད། རོགས་པ་བྱེད་དགོས་ད། རོགས་པ་བྱེད་དགོས་ད། སྟོབས་ཆུ། ཐར་ད་དེ།